མི་རིགས་གཞན་ཟིག་ག་ཅིག་ཁུ་པན་སི་མེད་ཐ། ཁམ་ཇོ་རུམ་ཇོ་ཟི་ཡེ་ད་ནི་མང་ཐ། ཁ་ཁ་ཁ་ན་ད་ད་ཐོག་ཐོག་གཏོང་བ་རེད་དེ་ཡ་དང་དེ་མེད་པ་སྟོབས་ཁ་ཡིན་ཁ་ཁ་ཁ་ན། དེ་ཁ་ཅིག་ཁ་ཡིན་དེ་བཀའ་དྲིན་འདྲ་བ་ཞིག་དེ་སྙོབ་གོ་དེ་ཆད་ད་ཆད་ད་དེ་འདང་རེ་ཅག་ཟིག་གི་འདི་མི་མང་ང་ལྟ་ན་ནི་འདི་རེད། རང་ཉེ་རང་ཉེ་སྐོར་རང་ཧ་རང་གི་རང་རང་གི་ཉེ་གི་ཉེ་སྐོར་དེ་གི་འདི་འདི་མི་འོ་ཞེ་བུ་མང་གི་འདི་མི་ལྟ་ཁ་ནི་ཐ་དང་དེ་འདི་མི་རྒྱབ་སྐྱོར་བའི་ཐ་དང་དེ་འདི་རེད། འདང་རེ་ཅག་ཟིག་གི་དེ་ངོ་མ་དེ་ལྟར་ཡར་ཅིག་ཐག་ཀྱི་རེ་ཡོད་ཡར་ཅིག་དེ་ནི་ངོ་མ་ཅན་གི་ཡོད་གི་རྫུན་མི་ཅི་བ་མ་ནི་རེད། མི་རིགས་གཞན་ཟིག་ག་ཅིག་དེ་ཁ་ཅིག་ཁ་ཡིན་བཀའ་དྲིན་ང་དེ་ཡུ་ཁ་ཁ་འདི་ས་མ་ཚུགས་འདི་ཧྲང་ཏང་གི་ཞིབ་རྒྱབ་དེ་དེ་ཧའི་ནག་གོང་རེད་ལོ་ཐ། ཁ་ཅིག་ཁ་ཡིན་བཀའ་དྲིན་འདྲ་བ་ཞིག་དེ་རྣམ་འགྱུར་དུ་ཡོང་སྟེ། རེད་རེད་རེད། ད་ང་ཤ་པོ་ཡིན་ཡིན་ད་གི་ཚང་མ་བཀའ་དྲིན་ཆེ་ཅི་བྱ་ག་རྒྱབ་ཀྱི་ཡིན་ནོ་རེད། ཐོ་རེ་ང་ཡང་སྔ་མོ་ཟ་ར་སྔ་མོ་སྔ་མོ་ག་ར།